ང་རང་ལ་ད་སེམས་ནང་ལོགས་རེ་བ་འདྲ་བོ་དེ་ག་རེ་ཡོད་ཞུས་པ་ཡིན་ན། ད་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་རེད། ད་མ་འོངས་པ་ལ་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་དེ་ཡག་པོ་ཞིག་གནས་དགོས་ཀྱི་ཡོད་རེད་ལ། བོད་མིའི་འཐབ་རྩོད་དེ་ཡག་པོ་ཞིག་གནས་དགོས་ཀྱི་ཡོད་རེད། འདི་གནས་པ་ལ་ཡ་གཙོ་བོ་ག་རེ་ལབ་ན། ང་རང་ཚོ་ད་ད་ལྟ་ལྟ་ས་ཡོད་ན་མེད་ན་བཙན་བྱོལ་གཞུང་ནང་ལོགས་ལ་ཡ་ད་བོད་གཞུང་འདྲ་བོ་དེ་མ་འོངས་པ་བོད་པ་ལབ་དུས་ད་ཚད་འཛིན་ས་ཡོད་ན་མེད་ན་བོད་གཞུང་དེ་ཆགས་འགྲོ་གི་རེད། བཙན་བྱོལ་གཞུང་དེ། བྱས་ཙང་འདིའི་ནང་ལོགས་ལ་ཡ་ད་ཕྱག་ལས་གནང་མཁན་གྱི་ད་ལས་བྱེད་པ་ད་ང་ཚོ་བཀའ་ཤག་སྤྱི་འཐུས་ཨ་ནི་སྲིད་སྐྱོང་ལ་སོགས་པ་ད་ཚོགས་གཙོ་ལ་སོགས་པ་མང་པོ་ཅིག་ཡོད་རེད། དེ་གི་དེ་ད་ཚང་མ་ནང་ཁུལ་ལ་ཡ་འཆམ་མཐུན་དང་དེ་འདྲའི་ཡག་པོ་ཅིག་ད་བྱུང་ཡག་ག་ཅིག་ད་ང་རང་ཚོ་གཞོན་སྐྱེས་ཀྱི་ངོས་ནས་ད་རེ་བ་དེ་འདྲའི་འདྲ་བོ་ཅིག་བཅང་གི་ཡོད། ཡིན་པ་ཡིན་ནའི་ལ་ད་ང་ཚོ་ད་ང་རའི་དེ་འདྲའི་སྤྱིར་བཏང་ད་དྲི་བ་དྲིས་ལན་ལེ་ཚན་དེ་འདྲའི་བོད་གཞུང་ག་ཅིག་དེ་འདྲའི་མང་པོ་ཅིག་ལྟ་གི་ཡོད། དེ་འདྲའི་ནང་ལོགས་ལ་ཡ་ཨ་ནི་ང་ཚོའི་སྤྱི་འཐུས་དེ་འདྲའི་ཁ་ཤས་ཅིག་གིས་གསུང་གི་འདུག་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡ་ང་ཚོ་རྩོད་པ་རྒྱག་གི་ཡོད་ཟེར་བ། ང་རང་ཚོ་གདོང་པ་ནག་པོ་སྟོན་རེས་བརྩི་གི་ཡོད། ཅོག་ཙེ་བརྡབ་རེས་བརྩི་གི་ཡོད། ཡིན་པ་ཡིན་ནའི་ལས་ཕྱི་ལོགས་སླེབས་དུས་ང་ཚོ་ཚང་མ་འཆམ་པོ་ཞེ་པོ་ཡོད་ཞེས་ཨ་འདྲས་གསུང་མཁན་དེ་འདྲས་འདུག་ར། གལ་སྲིད་དེ་འདྲས་ཡིན་པ་ཡིན་ནའི་ལས་ར། ཕྱི་ལོགས་ལ་སླེབས་དུས་ང་རང་ཚོ་མི་མང་གི་མདུན་ལ་ཁོ་རང་ཚོ་མར་མཉམ་དུ་ཐོན་བྱས་དགོས། གདོང་པ་འཛུམ་དམུལ་དམུལ་གྱི་ཐོག་ནས་མི་མང་གི་མདུན་ལ་ཡང་མར་ཐོན། གསར་འགྱུར་ནང་ལོགས་ལ་ཡང་མཉམ་དུ་ཐོན། སྐད་ཆ་མཉམ་དུ་བཤད་པ་ཡིན་ན་མི་མང་གི་སེམས་ལ་ཡང་ད་ཕོག་ཐུག་ད་ང་ཚོ་ཁ་ལོ་རྡོག་རོལ་ཐེབས་ཡ་འདྲ་བོ་ཅིག་ད་མི་མང་གི་སེམས་ལ་ཕོག་ཐུག་ཐེབས་ཡ་དེ་ཏོག་ཙམ་ཉུང་ཉུང་འདྲ་བོ་ཆགས་ཀྱི་རེད་བསམ་གྱི་འདུག་འདི་གི་ཕྱོགས་གཅིག་ནས་འདི་གི་མི་མང་གི་ནང་ཁུལ་ལ་ཡ་མཐུན་སྒྲིལ་ཡང་འཁྱེར་སླེབས་ཐུབ་ཀྱི་རེད་བསམ་གྱི་འདུག་ར། འདི་སྒང་ལ་ཡང་ང་ཚོ་སྔོན་མ་ཁ་ཤས་ཅིག་གིས་གསུངས་ཡོད་རེད། ང་ཚོ་ད་ལྟ་དེ་ལ་ཡ་གྲོས་ཚོགས་ནང་རྩོད་རྒྱག་བྱས་ཨ་ནི་ཕྱི་ལོགས་ལ་མར་འགྲོ་དུས་ཇ་འཐུང་ག་མཉམ་དུ་འགྲོ་གི་ཡོད་ཟེར། དེ་དུས་ཡ་པར་ཆས་བཙུགས་དགོས་ཡོད་ས་རེད་གསུང་མཁན་དེ་འདྲས་འདུག་ར། གལ་སྲིད་དེ་འདྲས་བྱུང་པ་ཡིན་ན་ང་རའི་སེམས་ནང་ལ་དངོས་གནས་རེ་བ་ག་རེ་ཡོད་ལབ་ན་དེ་འདྲས་ཅིག་བྱུང་པ་ཡིན་ན་མར་སྟོན་རོགས་བྱེད་ཞུ་ཡ་ཡིན་ར། ག་ཅི་ལབ་ན་འདི་གི་ཕྱོགས་ཐོག་ནས་ང་རང་ཚོ་ད་གཞོན་སྐྱེས་ད་ང་ཚོ་འདྲ་བོ་དེ་འདྲས་འདྲ་བོ་ལ་ད་སྤྱིར་བཏང་ཏོག་ཙམ་ཉུང་ཉུང་འདྲ་བོ་ཅིག་རེད། ཆོལ་ཁ་ཆོས་ལུགས་ལབ་ཡ་འདྲ་བོ་དང་ཆོས་ད་ང་ཚོ་རིགས་རྒྱུད་ལབ་ཡ་འདྲ་བོ་དེ་འདྲས་ཕར་ཚུར་བརྩིས་བྱས་ང་ཚོ་རྙོག་དྲ་ལྷག་ཡ་འདྲ་བོ་དེ་འདྲས་ཏོག་ཙམ་གཞོན་སྐྱེས་ནང་ཉུང་ང་ཡོད་རེད། ག་ཅི་ལབ་ན་གཞོན་སྐྱེས་དེ་ཚོ་དེང་སང་ཕྱོགས་གཅིག་ནས་བཤད་ན་ཁོ་ཚོས་མང་ཆེ་ཅིག་གིས་ད་ཆབ་སྲིད་དང་དེ་འདྲས་ལ་ཞེ་པོ་ཞེ་པོ་ཅིག་དོ་སྣང་སྤྲད་ཀྱི་མ་རེད། ཁོ་རང་ཚོ་སོ་སོ་ཚོའི་མི་ཚེ་སྐྱེལ་ཡ་དང་དེ་འདྲས་ཀྱི་ཐོག་ནས་ད་ཅིག་འགྲོ་བསྡད་ཡོད་རེད་ཡོ། ཡིན་པ་ཡིན་ནའི་ཕྱོགས་གཅིག་ནས་བཤད་སོང་ན་འདི་གི་རྨང་གཞི་དེ་ག་རེ་ཆགས་འགྲོ་གི་འདུག་ལབ་ན་མཇུག་མ་ག་ལེ་ག་ལེ་ཡོད། མི་དེ་རང་བཞིན་གྱིས་ཡར་ཡར་རྒས་ཡོང་དུས་མི་རྒས་ན་ནང་དྲན་ལབ་ཡ་དེ་ཆགས་ཡོང་གི་རེད། མི་རྒས་ན་ནང་དྲན་ལབ་ཡ་དེ་ཆགས་ཡོང་དུས་མཇུག་མ་ག་རེ་ཆགས་འདུག་ཁྱོད་ག་བ་ནས་ལབ་རེད། ཁྱོད་དབུས་གཙང་ནས་རེད། ང་ག་བ་ནས་རེད་ལབ་ན་ང་ཁམས་པ་ནས་རེད། ཁྱོད་ཨ་མདོ་ནས་རེད་ཟེར་བྱས་ཨ་ནི་མི་རང་བཞིན་གྱིས་མི་ཡར་རྒས་ཡོང་དུས་ཡོད་རང་བཞིན་གྱིས་འདི་ད་ཆགས་འགྲོ་གི་འདུག་བྱས་ཙང་ཨ་ནི་འདིའི་རྩ་བ་དེ་མ་འཐོར་ཡག་གི་ཆེད་དུ་ལ་ཡ་ད་ལྟ་ནས་ཨ་ནི་གཞོན་སྐྱེས་དེ་ཚོ་ནང་ལོགས་ལ་ཡ་ང་རང་ཚོ་ག་ཅིག་མཐུན་སྒྲིལ་དང་ཆོལ་ཁ་ཆོས་ལུགས་དེ་མེད་པ་ག་ཅིག་ད་ལས་འགུལ་འདྲ་བོ་དང་ག་རེ་ལབ་དགོས་རེད། ད་ཕྱག་ལས་ག་རེ་གནང་དགོས་པ་ཡིན་ནའི་ད་ག་བོད་གཞུང་གིས་གནང་དགོས་ཡ་ཡོད་ཡིན་ནའི་རེད། འདི་ནང་བཞིན་གྱི་གཞོན་སྐྱེས་བྱེད་དགོས་ཡིན་ནའི་འདི་ལ་ཡ་མ་ང་ཚོ་ཝོག་ཤོབ་ཟེར་གྱི་འདུག་འདི་འདྲའི་སྤྲད་པ་ཡིན་ནའི་རེད། སྦྱོང་བརྡར་ག་རེ་མོ་ག་རེ་སྤྲད་བྱས་ང་ཚོ་གཞོན་སྐྱེས་ནང་ལོགས་ལ་ཡ་ད་ལས་འགུལ་གང་མང་མང་ཅིག་སྤེལ་བྱས་ཨ་ནི་ད་བོད་པ་དེ་མ་འོངས་པ་ལ་ཡ་མཐུན་པོ་ཅིག་དང་ཚགས་ཚུད་པོ་ཅིག་ཡོང་ཡ་ལ་ད་འབད་བརྩོན་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་འདིའི་སྔོན་དུ་ད་ང་རང་འདི་འདྲའི་འོས་བསྡུ་གི་སྐབས་སུ་ལ་ད་ང་རང་ཚོ་ག་ཅིག་ད་སྲིད་སྐྱོང་གི་འོས་བསྡུ་སྐབས་སུ་ལ་ཡ་ང་རང་ཚོ་འོས་བསྡུ་གི་ད་ཀེམ་པེན་སླེབས་འདུག་གི་ལ། དེ་འདྲའི་སླེབས་པའི་སྐབས་སུ་ལ་ཨ་ནི་སྲིད་སྐྱོང་ག་ཅིག་ད་ང་ཚོ་ཀེན་ཌི་ཌེ་ཊི་གཅིག་གིས་ག་རེ་གསུངས་སོང་ལབ་ན་ང་ཚོ་གཞོན་སྐྱེས་ལ་ཡ་ད་ལས་ཀ་སྤྲད་ཡ་དེ་གལ་ཆེན་པོ་འདུག་གསུང་གི་འདུག་ར། འདི་ང་རང་གི་དངོས་གནས་ད་ལྟ་ཁོ་རང་འདུག་སྐད་ཆ་བཤད་དུས་ང་ཏོག་ཙམ་འདི་བསམ་བློ་རེ་འཁོར་མཁན་རེ་བྱས་སོང་ར། འདི་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ད། ང་ཚོ་གཞོན་སྐྱེས་ཀྱིས་བྱེད་དགོས་རེད། གཞོན་སྐྱེས་ཀྱིས་བྱེད་ཀྱི་མི་འདུག་ཟེར་འདི་འདྲ་བཤད་བསྡད་དགོས་རེད། འདི་སྒང་ལ་ཡ་གཞོན་སྐྱེས་ལས་ཀ་བྱེད་ས་པི་ལེཊ་ཕོམ་ཡག་པོ་ཅིག་མ་རག་པ་ཡིན་ན་རེད། ད་སྡིངས་ཆ་ཡག་པོ་ཅིག་རག་པ་ཡིན་ན་གཞོན་སྐྱེས་རང་བཞིན་གྱིས་ཐོན་ཡོང་གི་རེད། ད་སྡིངས་ཆ་ཅིག་ཡོད་ན་རེད། ད་དེ་རིང་ཆ་བཞག་ན་ད། ད་ལྟ་དེ་ལས་ང་རང་ཚོ་ག་ཅིག་ད་དྲི་བ་བཏང་ག་སླེབས་མཁན་ཚང་མ་རྒན་ལགས་ཚང་མ་གཞོན་གཞོན་རྐྱང་རྐྱང་རེད་དོ། དེ་གི་དེ་ལ་སྡིངས་ཆ་ཅིག་རག་ཙང་ཨ་ནི་དེ་ཐོན་ཐུབ་ར་ད། གལ་སྲིད་སྡིངས་ཆ་དེ་འདྲའི་རིགས་ཅིག་མ་རག་ན་ཨ་ནི་ཐོན་མཁན་མེད་རེད། ཨ་ནི་ང་ཚོ་ལས་ཡིན་པ་ཡིན་ནའི་ལས་ད་དེ་རིང་དེ་བཤད་ཡ་ག་ཅིག་སྡིངས་ཆ་དེ་མ་རག་པ་ཡིན་ན་ང་ཚོ་བཤད་ས་མེད་རེད་ར། དེ་ནང་བཞིན་གྱི་ང་ཚོ་གཞོན་སྐྱེས་ལ་ཡ་ལས་ཀ་བྱེད་ཡ་དང་ཨ་ནི་སྡིངས་ཆ་ཅིག་སྤྲད་ཐུབ་པ་ཡིན་ན་རེད་ད། ད་ང་རང་ཚོ་གཞུང་གི་ངོས་ནས་སྤྲད་དགོས་ནའི་རེད། ཨ་ནི་མི་སྒེར་གྱི་ངོས་ནས་དཀའ་ལས་རྒྱག་ཅིག་བྱེད་དགོས་ནའི་རེད། ད་འདི་ལ་ལམ་སྟོན་ཅིག་དང་སྡིངས་ཆ་ཅིག་བྱུང་བ་ཡིན་ན་ཨ་ནི་གཞོན་སྐྱེས་ཀྱི་མ་འོངས་པའི་ལས་ཀ་བྱེད་ཕྱོགས་ལ་རེད། བོད་པའི་མ་འོངས་པ་ད་འཐབ་རྩོད་ལ་ཡིན་ནའི་རེད། ཁེ་ཕན་ཞེ་པོ་ཞིག་ཐོགས་ཀྱི་རེད་བསམ་གྱི་འདུག་ཞུ་ཡ་ཡིན་ན། ང་ཚོ་ད་དམངས་གཙོ་གཞུང་ཅིག་ཡིན་པ་ཙམ་གྱིས་ད་ང་ཚོ་འདི་ནང་ལ་རྩོད་རྙོག་ད་ཡོང་གི་རང་རེད་ར། ཨ་ནི་ང་ཚོ་པོ་ལི་ཊི་ཀལ་བིང་ཡིན་པ་ཙམ་གྱིས་ད་conflict of interest ད་ཡོང་གི་རེད། ཨ་ནི་ཡོང་དུས་ཙམ་པ་ལ་ད་འདི་ག་ནས་སོལ་བྱེད་དགོས་རེད་ལབ་ན། ད་ཐབས་ལམ་འགྲོ་དེ་ག་འདྲ་བྱེད་དགོས་ལབ་ན་ཌའི་ལོག་ཆགས་ས་ར། ང་ཚོ་གི་ཕར་ཚུར་ད་གྲོས་བསྡུར་བྱེད་ཡ་གྲོས་མོལ་བྱེད་ཡ་ད་ཨ་ནི་ག་རེ་ནེ་གོ་སི་ཨེ་ཤན་ང་ཚོའི་པར་སུ་ཨེ་ཤན་ད་དེ་ཚོའི་ཐོག་ནས་ད་སེལ་ཐབས་བྱེད་དགོས་རེད། མ་གཞི་ཨ་ནི་ང་ཚོ་གི་ཝའི་ལེན་སི་ཐོག་ནས་ཨེ་འདྲ་བྱེད་ཡ་ཡོད་མ་རེད། ཨ་ནི་ད་རང་ག་ཅིག་ག་བསམ་པ་དེ་ད་ཡར་ལབ་དུས་ཙམ་པ་ལ་ད་མི་གཞན་པ་དེ་ག་ཅིག་ད་ཕི་རི་ཌམ་དེ་ཨིན་ཕྲིན་ཇི་མ་བྱེད་ནས་ད་གཞན་པ་དེ་ལབ་པ་ནས་ག་རེ་བར་ད་ཐོབ་ཐང་སྤྲད་ཡ་འགྲོ་ད་ཨ་ནི་ཁོང་ཚོ་བ་ཅིག་དེ་བས་ནི་འདི་སྐད་ཆ་དེ་ག་ལབ་ཡི་འདུག་འདི་ཉན་ཡ་འགྲོ་ད་ཨེ་འདྲ་རོ་ཆུ་རེད་བསམ་གྱི་འདུག། འདིའི་ཐོག་ལ་ཡ་ད་ང་ཚོ་རྩོད་རྙོག་ག་འདྲས་སེལ་དགོས་རེད་ལབ་ཡ་ཞིག་མེད། ད་ དེའི་ཐོག་ལ་ད་ང་རང་བསམ་ཚུལ་འདྲ་བོ་ག་རེ་ཡོད་ལབ་ཡིན་ན། སྤྱིར་བཏང་དང་པོ་བྱུང་བ་ཡིན་ན་ལ་ད་ང་ཚོ་རྩོད་རྙོག་མ་བྱུང་ན་ཡག་ཤོས་རེད། བྱུང་བ་ཡིན་པ་ཡིན་ན་ལ་ད་ང་ཚོ་ད་ལྟ་གནས་སྟངས་ཆགས་པ་ཡིན་ན་ང་རང་ཚོ་ག་ཅིག་ད་འཛིན་སྐྱོང་གི་ནང་ལོགས་ལ་ཡ་རྩོད་རྙོག་ཆུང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 ་མང་པོ་འགྲོ་བསྡད་ཀྱི་ཡོད་རེད། ད་འདི་ཚོའི་ཐོག་ལ་ཡ་ག་འདྲས་བྱེད་དགོས་ལབ་ན། ད་ལྟ་གང་ལ་མོ་རང་གསུངས་པ་ནང་བཞིན་རེད། སྤྱིར་བཏང་ང་ཚོ་བཀའ་མོལ་བྱས་བྱས་ཕར་ཚུར་གཅིག་གིས་གཅིག་ལ་ཡ་སྐད་ཆ་བཤད་བྱས་ང་ཚོ་དེ་འདྲས་བྱས་ནས་དཀའ་ངལ་དེ་ཡ་སེལ་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་འདི་ནང་བཞིན་གྱི་ང་ཚོ་རྩོད་རྙོག་དེ་ད་མ་བྱུང་ཡ་ལ་ཡ་ག་རེ་དགོས་ལབ་ན། མི་སོ་སོ་ལ་ཡ་བཟོད་སྒོམ་ཅིག་ཡིན་གཅིག་མིན་གཅིག་དགོས་འདུག་ར། ང་རང་ཚོ་གཅིག་གིས་ད་ཕར་ཕྱོགས་གཅིག་གིས་ང་ལ་ཡ་གཅིག་ཚིག་ནག་པོ་གཅིག་ལབ་སོང་ལབ་ནས་ངས་ད་ག་རང་ལ་ཕར་གཅིག་ལབ་པ་ཡིན་ན། འདི་ཡང་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ལ་མདའ་གཞུ་རྒྱུ་འདྲ་བོ་ཅིག་བྱས་ར། འདི་ཆོ་ཞེ་དྲག་མེད་རྒྱུ་འདྲ་བོ་ཅིག་ཆེ་རུ་མ་གཏོགས་རྙོག་དྲ་དེ་ཆུང་རུ་འགྲོ་ཡ་ཅིག་མེད་ར། བྱས་ཙང་འདི་དུས་ག་རེ་བྱེད་དགོས་གལ་ཆེན་པོ་འདྲ་ཞིག་མཐོང་གི་ལབ་པ་ཡིན་ན། སོ་སོ་ལ་ཚུར་གཅིག་ལབ་གཅིག་བྱས་སོང་ན་དང་པོ་སོ་སོས་ཉོན་ར། ཕར་ཕྱོགས་དེ་ལ་ཕར་ཕྱོགས་དེ་ལབ་རྒྱུ་དེ་འགྲིག་འདུག་འགྲིག་མི་འདུག་ལྟ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཡ། དཔྱད་པ་བྱས་བརྗོད་མ་རེད། དཔྱད་པ་བྱས། ཨ་ནི་འདི་ལས་ཡ་བརྟག་དཔྱད་ཡག་པོ་བྱས་ཚང་མ་བྱས་ཚར་སོང་ན་ཨ་ནི་སོ་སོས་འདི་ལ་དཔག་པའི་ལན་ཅིག་ཡག་པོ་ཅིག་བརྒྱབ། ཨ་ནི་འགྲིག་ན་འགྲིག་རེད། ཨ་ནི་མ་འགྲིག་ན་ཡང་འདི་ལ་དཔག་པའི་ཡང་ང་ཚོ་ཡང་ཐབས་ལམ་གཞན་པ་དེ་འདྲའི་བེད་སྤྱོད་བཏང་བྱས་ག་ལེ་ག་ལེ་གང་ལྟར་ག་རེ་མོ་ག་རེ་བྱས་ཡོད་ཡིན་ན་ང་ཚོ་བཀའ་མོལ་བཤད་བྱས་ཕར་ཚུར་སྐད་ཆ་བཤད་བྱས་ད་རྩོད་རྙོག་དེ་མེད་པ་བཟོ་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ཞུ་ཡ། འདི་ནང་ལོགས་ལ་ཡ་ང་རང་ངོས་ནས་ད་དགའ་འོས་པ་དེ་ག་རེ་འདུག་ལབ་པ་ཡིན་ན། དེའི་གི་བྱུང་རིམ་འདིའི་ནང་ལོགས་ལ་ཡ་རྒྱལ་ཁབ་གཞན་པ་དང་མ་འདྲ་བའི་གི་ང་རང་ཚོ་ནང་ལོགས་ལ་ཡ་དམངས་གཙོ་དེ་ཡར་རྒྱས་དཔེ་ཡག་པོ་འགྲོ་གི་འདུག་ད་དམངས་གཙོ་ནང་ལོགས་ལ་གཙོ་བོ་དེ་སུ་རེད་ལབ་ན་མི་མང་རང་ཆགས་ཀྱི་ཡོད་རེད། ད་མི་མང་གིས་འདིའི་ནང་ལོགས་ལ་ཡ་ག་ཚོད་འཛུལ་ཞུགས་བྱས་པ་ཡིན་ན་དམངས་གཙོ་སྡོམ་ཚིག་ཡང་དག་པ་ཅིག་ཡོད་པ་སྟོན་གྱི་ཡོད་རེད་ཡོ། ད་འདི་ནང་བཞིན་ང་རང་ཚོ་འདི་ག་རེ་ཧ་གོ་ལབ་ན་ང་ཚོ་ལོ་ལྟར་ར་ཞིག་ད་ང་ཚོ་འོས་འདེམས་བྱེད་པའི་སྐབས་སུ་ལ་མི་མང་གིས་འཛུལ་ཞུགས་ག་ཚོད་བྱེད་ཀྱི་འདུག་ལ་འདི་གྲངས་འབོར་དེ་ག་དུས་ཡིན་ན་འཕར་འགྲོ་གི་ཡོད་རེད། ད་འདི་འཕར་དགོས་རྒྱུ་མཚན་དེ་ག་རེ་ལབ་ན་མི་མང་ནང་ལོགས་ལ་ཡ་དམངས་གཙོ་གི་གོ་རྟོགས་དེ་ཡག་པོ་ཅིག་སྤེལ་ཐུབ་ཀྱི་ཡོད་རྐྱེན་གྱིས་ད་འདི་ཡར་འཕར་ཡོང་གི་ཡོད་རེད་ཡོ། མི་མང་གི་ངོས་ནས་ཡིན་ན་ད་དེང་སང་དུ་བ་ལ་དྲ་རྒྱ་དང་དེ་འདྲའི་ནང་ལོགས་ལ་སོ་སོ་བསམ་ཚུལ་བཤད་བསྡད་མཁན་དེ་འདྲ་མང་པོ་ཡོད་རེད་ཡོ། དེ་གི་དེ་ཚང་མ་རྒྱུ་མཚན་ག་རེ་བྱས་ནས་རེད་བསམ་གྱི་འདུག་ལབ་ན་ང་རང་ཚོ་མི་མང་ནང་ལོགས་ཡ་དམངས་གཙོ་གོ་བ་དང་དམངས་གཙོ་ལབ་ཡ་དེ་གལ་ཆེན་པོ་ཡིན་པ་དེ་ད་ཡག་པོ་ཅིག་སློབ་སྦྱོང་ཅིག་སྤྲད་ཐུབ་པའི་རྐྱེན་གྱིས་རེད་བསམ་གྱི་འདུག་ཡོ། བྱས་ཙང་ཨ་ནི་འདིའི་ཐོག་ལ་ཡ་ཨ་ནི་ང་རང་ཏོག་ཙམ་ཅིག་སེམས་པ་དགའ་བོ་འདྲ་ཞིག་འདུག་ཡིན་པ་ཡིན་ནའི་ད་ཡག་ག་ཅིག་ཡོད་ན་དེའི་འོག་དེ་ལ་སྐྱོན་ཅིག་ཡོད་པ་རེད་བ། ཨ་ནི་ད་ང་རང་གི་ངོས་ནས་སྐྱོན་འདྲ་བོ་དེ་ག་རེ་མཐོང་གི་འདུག་ལབ་པ་ཡིན་ན་ད་དེང་སང་ང་རང་ཚོ་འདི་འདྲའི་ནང་ལོགས་ལ་ཡ་རྙོག་དྲ་ཆུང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 ་དེ་འདྲ་ཅིག་མི་འདུག་འདི་ཡང་ཡང་ཆེན་པོ་བཟོས་བཞག་ཡ་མེད། དམངས་གཙོ་རེད་ཅེས་ཁ་ཤས་ཀྱིས་དམངས་གཙོ་ཁ་ལ་འཁྱེར་བྱས་ཨ་ནི་འདྲ་མི་འདྲ་དེ་འདྲ་ལུང་པ་གང་མ་བཤད། ཨ་ནི་འདི་ལ་ཡ་ད་ཡང་མི་ཁ་ཤས་ཅིག་ད་འདི་འདྲ་བོ་འདྲ་བོ་འདི་ད་གཅིག་མཚུངས་འདི་འདྲ་མི་མང་པོ་ཅིག་གིས་ག་རེ་བྱེད་ཀྱི་ལབ་ན་ད་དཔྱད་པ་ཞེ་དྲག་བྱེད་ཀྱི་མ་རེད་ཡོ། ང་རང་ཚོ་སྤྱིར་བཏང་བར་ད་བོད་པ་མི་ལ་འདི་ཞེ་དྲག་ཡོད་མ་རེད། ད་དཔྱད་པ་བྱེད་ཡ་དེ་ཡོད་ཉུང་ཉུང་རེད་ཡོ། དཔྱད་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་བྱས་ན་ད་དམངས་གཙོ་ཁ་ལ་འཁྱེར་བྱས་ཡང་ང་ཚོ་འདྲ་མི་འདྲ་དེ་འདྲ་ཆོ་མི་འགྱོ་དེ་འདྲ་ཡང་ད་ང་ཚོ་དེང་སང་ངོ་དེབ་རེད་དེ་ད་དྲ་རྒྱ་དེ་ནང་ལ་མང་པོ་བཀྲམ་བསྡད་མཁན་དེ་འདྲ་ཡོད་རེད་ཡོ། དེ་ཚོ་གིས་ད་ང་ཚོ་གནས་ཚུལ་ནོར་འཁྱོག་ཅིག་འཁྱེར་སླེབས་བྱས་ཨ་ནི་བོད་པའི་སྤྱི་ཚོགས་གང་ཚ་དཀྲུག་འགྲོ་ཡ་དེ་འདྲ་མང་པོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ཡོ། འདི་གི་དེ་ཨ་ནི་ང་རང་ཏོག་ཙམ་ད་སེམས་པ་སྐྱོ་བོ་འདྲ་ཅིག་མཐོང་གི་འདུག་ད་བོད་པ་མི་མང་ཆེ་གི་ཅིག་ག་རེ་ནང་ལོགས་ལ་རྙོག་དྲ་རེད། དྲ་རྒྱ་ནང་ལོགས་ལ་ད་ག་ལོར་རྙོག་དྲ་རྫུན་མ་རེད། རྫུན་མ་ཡིན་ནའི་རེད། ག་རེ་དངོས་ཡོད་གནས་ཚུལ་ཡིན་པ་ཡིན་ནའི་རེད། ད་དེ་འདྲ་མང་པོ་ཅིག་བཀྲམ་བསྡད་ཡོད་རེད་ར། འོ་འདི་ཚོ་ག་རེ་ལབ་ན་ཏོག་ཙམ་ཅིག་སོ་སོའི་གི་ངོས་ནས་དཔྱད་པ་བྱས་བྱས་ར། ཨ་ནི་ད་དཔྱད་པ་བྱས་བྱས་ཨ་ནི་འདི་ནང་ལོགས་ལ་ཡ་བླུགས། དྲ་རྒྱ་ནང་ལོགས་ལ་བླུགས་ནས་རེད། ག་རེ་ནས་ད་དེ་འདྲས་བྱས་ནས་ཡག་པོ་འདུག་བསམ་གྱི་འདུག་ར། ང་ཚོའི་དམངས་གཙོ་འདི་མི་མང་གིས་དཀའ་ལས་རྒྱག་མ་དགོས་པའི་ཐོག་ནས་སྐུ་མདུན་རང་གིས་གསོལ་རས་གནང་བཞག་རྒྱུ་ཅིག་རེད་ཟེར་ར། ཨ་ནི་ཡིན་ནའི་ལུང་པ་མང་པོ་ལ་འདི་འདྲས་ཀྱི་གསོལ་འདེབས་སྤེལ་དགོས་ཡོད་མ་རེད། ཨ་ནི་ང་ཚོ་སྐུ་མདུན་རང་གིས་ད་བསམ་བློ་རྒྱ་ཆེན་པོ་བཏང་ནས་ད་ང་རང་ཚོའི་བོད་པའི་ཆེད་དུ་དམངས་གཙོ་ལབ་ནས་མང་གཙོ་ལབ་ནས་ཨ་ནི་གསོལ་རས་ཤིག་གནང་བཞག་རྒྱུ་རེད། ཨ་ནི་ད་འདི་ད་2011ནས་བྱས་ནས་ཨ་ནི་སྲིད་སྐྱོང་གི་ད་འགན་འཁྱེར་ཡ་འགོ་བཙུགས་ར། ཨ་ནི་དེ་ལས་སྔོན་ལ་ཨ་ནི་ཟམ་གདོང་རིན་པོ་ཆེ་ཨ་ནི་བཀའ་བློན་ཁྲི་ཟུར་རིན་པོ་ཆེ་ར། བཀའ་བློན་ཁྲི་ཟུར་ཨ་ནི་བཀའ་བློན་ཁྲི་ཟུར་རིན་པོ་ཆེ་ཨ་ནི་ཁོའི་འགན་ཁོང་རང་གི་འགན་ཨ་ནི་དེ་ལ་སྲིད་སྐྱོང་བློ་བཟང་སེང་གེ་ལ་ཨ་ནི་འགན་འབུལ་བྱས། ཨ་ནི་དེ་ད་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ད་ལྟ་ལས་ཀ་བྱས་ཏེ་བྱེད་བཞིན་པ་ར། ད་དེ་བརྒྱུད་རིམ་འདིའི་སྐབས་དུ་ཨ་ནི་ང་ཚོས་མི་སུ་ཡིན་པ་འདི་ཁྱད་པར་མེད་པ་བྱས་ཡིན་ནའི་ལས་ཀ་བྱེད་ཕྱོགས་ཅིག་ཡོད་ར། ཨ་ནི་རྐུབ་བཀྱག་ཅིག་ཡོད་ར། འདི་གི་མཐོང་ཡིན་ནའི་རེད། ཨ་ནི་གྲུབ་འབྲས་ཡིན་ནའི་གྲུབ་འབྲས་ད་ད་ལྟ་བར་དུ་ནོར་བ་ལས་ནོར་བ་ལབ་ན་འགྲིག་མི་འདུག་དེ་འདྲས་ཡང་དམིགས་བསལ་གྱི་སྟོན་ལབ་ན་ནོར་སྐྱོན་མང་པོ་ཡོད་རྒྱུ་རེད། ཡིན་ནའི་ཡོད་རེད་ལབ་མེད། ད་ཡང་ཡོད་རྒྱུ་རེད་ལབ་ཡིན་ཡང་། ཡིན་ནའི་འདི་ལས་གྲུབ་འབྲས་ཡག་དེ་འདྲ་མང་པོ་བཏོན་ཡོད་རེད། ཨ་ནི་བརྒྱུད་རིམ་འདི་གི་ནང་ལ་ཨ་ནི་ང་ཚོས་ད་འགོ་སྐུ་མདུན་ནས་བཙུགས་ནས་ཨ་ནི་ད་ད་ལྟ་སྤེན་པ་ཚེ་རིང་གི་འགན་སྲིད་སྐྱོང་སྤེན་པ་ཚེ་རིང་གི་འགན་འཁྱེར་བསྡད་ཡོད་རེད། ཨ་ནི་དེ་དུས་ག་ལ་ད་བརྒྱུད་རིམ་ཡང་དག་པ་ཅིག་འགྲོ་བསྡད་ཡོད་རེད། ཨ་ནི་འདི་དེ་ང་ཚོ་སྤོབས་པ་བྱེད་དགོས་རེད། ད་ ང་ཚོའི་མི་ཚེ་ནང་ལ་ཡ་ད་འདྲ་མི་འདྲ་ཞིག་གནས་ཚུལ་འདྲ་མི་འདྲ་འཕྲད་ཡོང་གི་རེད། དེ་ལ་ཡ་གདོང་ལེན་བྱེད་མཁན་སུ་རེད་ལབ་ན་མི་སོ་སོ་81ཆགས་བསྡད་ཡོད་རེད། སོ་སོ་81ཆགས་ཡོང་དུས་ལ་ཡ་དང་པོ་སྔོན་ལ་འགན་དེ་སུ་ལ་ཡིན་ལབ་ན་མི་81ལ་ཆགས་ཡོང་གི་རེད་ཡ། སོ་སོས་ད་གནས་ཚུལ་ཅིག་སོ་སོས་མཐོང་གི་དུས་འདི་བདེན་པ་རེད་འདུག་རེད་མི་འདུག་ལྟ་ནས་དཔྱད་པ་བྱེད་ཡ་དེ་ཡོད་སོ་སོའི་ལས་འགན་རེད་བསམ་གི་འདུག་ཡ། ཕྱོགས་གཅིག་ནས་བཤད་ན་ད་སྒེར་ལ་འགན་ཆེ་ཤོས་དེ་སོ་སོ་ལ་ཡོད་རེད་ཡ། དྲང་པོ་བཤད་ན། ད་སོ་སོས་འདི་མ་ལྟ་བ་བྱས་བདེན་པ་དང་རྫུན་མ་དབྱེ་བ་མ་ཕྱེ་བ་བྱས་བྱས་འདི་ལ་ད་ཡིད་ཆེས་ཅིག་བྱས་ནས་ད་རྫུན་མའི་ལམ་ཁ་ལ་འགྲོ་བཞག་པ་ཡིན་ན་ཨ་ནི་སོ་སོས་སོ་སོ་གཡང་ལ་གཡུག་བཞག་པ་རེད་ཡ། ཕར་ཕྱོགས་དེ་ཁྱོད་རང་གཡང་ལ་ཁྲིད་རེད་ཁྱོད་རང་མཆོངས་བཞག་རེད་ད། འདི་གཅིག་པ་གཅིག་རྐྱང་རེད། ད་འདི་བྱས་ཏེ་ཕྱོགས་ད་དང་པོ་དེ་ལ་ཡ་སོ་སོ་མི་སྒེར་ལ་ཡ་ནི་འགན་ཆེན་པོ་ཅིག་ཡོད་རེད་བསམ་གི་འདུག་དེ་དཔྱད་པ་བྱས་ཡ་དེ་ཡོད། ཨ་ནི་ཕྱོགས་གཞན་པ་གཅིག་ནས་ད་འདི་མེད་པ་བཟོ་ཡ་ལ་ཡ་ཐབས་ཤེས་ག་རེ་ཡོད་ལབ་ཡིན་ན་ད་ང་རང་ཚོ་སྤྱིར་བཏང་ད་རྒྱལ་ཁབ་གཞན་པ་ཚང་མ་ལ་ཡོད་རེད་ཡོད། ང་རང་ཚོ་ད་དྲ་རྒྱ་དམ་འཛིན་པ་འདི་འདྲ་ཡོད་རེད་ཡོད། ད་འདི་ཚོ་ནང་ལོགས་ལ་ཡ་གལ་སྲིད་ད་གཞུང་དང་འབྲེལ་བའི་རེད། ཨ་ནི་ད་མི་སྒེར་དང་འབྲེལ་བའི་རེད། ད་སྤེལ་མ་ཆོག་པའི་གནས་ཚུལ་འདི་འདྲ་མང་པོ་ཅིག་སྤེལ་ཡོད་ན་འདི་ལ་ཡ་དམ་དྲག་བྱེད་ཡ་འདི་འདྲ་ཡོད་རེད། ད་འདི་ཡོད་ཡོད། ང་རང་ཚོ་སྤྱིར་བཏང་བོད་གཞུང་ལ་བས་འདི་ཡོད་ཡོད་ཤག་ཤག་རེད། ད་ཡོད་འདི་ཡོད་དུས་འདི་ང་ཚོ་བེད་སྤྱོད་གཏང་དགོས་ཡ་ཡོད་གལ་ཆེན་པོ་ཞིག་མཐོང་གི་འདུག་ནས་ད་ང་རང་གལ་སྲིད་ད་སྤྱིར་བཏང་ང་ད་འདྲ་འགྲོ་ཅིག་ད་ཆུང་ཆུང་ནས་ད་སློབ་གྲྭ་ནས་བྱས་ནས་སློབ་གྲྭ་རྒན་བདག་འགྲོ་དང་འཛིན་གྲྭ་རྒན་བདག་ལ་སོགས་པ་དེ་འདི་འདྲ་འགྲོ་ཅིག་ད་འགན་ཙག་ཙིག་འགྲོ་ཅིག་འཁྱེར་ཅིག་སླེབས་བསྡད་ཡིན་ཡོད། འདི་གི་ད་བརྒྱུད་རིམ་གྱི་འོག་ལ་ད་ང་རང་ཡི་ད་ལས་ཀ་བྱེད་ཕྱོགས་དང་འདི་འདྲའི་འོག་ལ་ད་ང་རང་དེ་བསམ་ཚུལ་འགྲོ་ཅིག་ཞུ་བ་བསམ་ཚུལ་ར། དེ་འདྲའི་གི་ནང་ལོགས་ལ་ད་ང་རང་ལ་ག་དུས་ཡིན་ན་ག་རེ་བསམ་བཏང་གི་ཡོད་ལབ་ན་ཡོད། ཕྱོགས་གཅིག་ནས་ང་རང་ད་བོད་པ་ཅིག་ཡིན་པ་ཙམ་གྱིས་ར་ང་རང་ལ་འགན་ཞིག་ཐོལ་བ་ཡོད་བསམ་ནས་ར། ང་རང་ཚོ་བོད་པའི་ཡ་ཅིག་འཐབ་རྩོད་འདི་ངས་མདུན་ལ་བཞག་ནས་ལས་ཀ་བྱེད་དགོས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ར། ང་རང་ཚོ་བོད་པའི་འགོ་ཁྲིད་ཅིག་ཡིན་པ་ཙམ་ནས་ར། ད་སོ་སོ་སྒེར་ལ་དཀའ་ངལ་ཡོད་རེད། ཡོད་ཤག་ཤག་རེད། ང་ཡིན་ནའི་ད་དཀའ་ངལ་འདི་མང་པོ་འཕྲད་མྱོང་ཡོད་ར། འདི་ནང་བཞིན་གྱི་ད་ང་ཚོ་ལས་རྒན་པ་ད་སྤྱི་འཐུས་དང་བཀའ་ཤག་དང་ད་སྲིད་སྐྱོང་ལ་སོགས་འདི་ཚོར་ད་སླེབས་སྐབས་སུ་ལ་ད་མི་ལ་གང་ཅིའི་གི་ཐོག་ནས་རེད། ད་དཀའ་ངལ་མང་ང་ཡོད་རེད། ད་འདི་ལ་དགག་པ་རྒྱག་མཁན་ཡང་མང་ང་ཡོད་རེད། ཨ་ནི་འདི་ནང་ལོགས་ལ་ཡ་ད་ཁོ་ལ་ཡ་གནོད་འཚེ་བཏང་མཁན་པའི་ག་རེ་མང་རུ་འགྲོ་གི་རེད་ཡ། དེ་འདྲའི་གི་སྐབས་སུ་ལ་ཡ་ན་ད་ང་རང་ངོས་ནས་ད་བྱེད་ཡ་ལས་ཀ་གཙོ་བོ་འགྲོ་དེ་ག་རེ་ཆགས་ས་རེད་ལབ་པ་ཡིན་ན་ཡ། ང་རང་ཚོ་བོད་པ་དེ་རྡོག་རྩ་གཅིག་སྒྲིལ་དེ་བརླག་མ་བཏང་ཡ་ཅིག་བྱས། བོད་པའི་འཐབ་རྩོད་དེ་ག་དུས་ཡིན་ནས་མདུན་ལ་འཁྱེར་ཐུབ་པ་བྱེད་ཡ་ཅིག་འདི་མཉམ་དུ་ལ་ཡ་བོད་པའི་རིག་གཞུང་དང་སྐད་ཡིག་ལ་ཡ་དེ་ཏོག་ཙམ་ཉར་ཚགས་བྱས་ཏེ་ཡོད་གལ་ཆེན་པོ་མཐོང་གི་འདུག་ག་ཅི་ལབ་ན་གནའ་སྔ་མོ་ད་པཎ་ཆེན་རིན་པོ་ཆེ་སྐུ་གོང་མ་ཡིས་གསུངས་པ་ནང་བཞིན་རེད། མི་རིགས་གཅིག་གནས་པ་ལ་ཡ་མི་རིགས་དེ་ག་ཅིག་སྐད་ཡིག་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། སྐད་ཡིག་དེ་སྲོག་རྩ་རང་རེད། ད་མི་ཡིག་རེད་ཅིག་མི་རིགས་གཅིག་ལ་ཡ་སྐད་ཡིག་དེ་མེད་པ་རིག་གཞུང་དེ་མེད་པ་ཡིན་ན་ཨ་ནི་མི་རིགས་དེ་ཡོད་མེད་ལ་ད་གཅིག་པ་འགྲོ་རེད། ང་རང་ཚོ་གདོང་པ་ལ་འདུག་སེ་བལྟས་པ་ཡིན་ན་ང་ཚོ་མི་ཁ་ཤས་ཀྱིས་ད་བལ་པོ་རེད་ལབ་ཀྱི་རེད། མི་ཁ་ཤས་ཀྱིས་རྒྱ་མི་རེད་ཟེར་གྱི་རེད། མི་ཁ་ཤས་ཀྱིས་རྒྱ་གར་ག་ཅིག་ད་ལྟ་ནུབ་ཕྱོགས་དེ་ངས་རྒྱ་གར་དེ་འདྲ་རེད་ཟེར་གྱི་རེད། ད་ང་ཚོ་གདོང་པ་ལ་བལྟས་པ་ཡིན་ན་ང་ཚོ་ཚང་མ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ཡོད་རེད། ཡིན་པ་ཡིན་ན་ང་རང་ཚོ་ལོགས་ཀ་དེ་ག་རེ་ཡིས་བཟོ་དགོས་ལབ་ན་ང་རང་ཚོ་སྐད་དང་ཡི་གེ་རིག་གཞུང་འདི་གི་ལོགས་ཀ་ཅིག་བཟོ་གི་ཡོད་རྐྱེན་གྱིས་ངའི་བསམ་པ་ལ་ཡ་ག་རེ་བྱེད་དགོས་འདུག་ལབ་ན་གང་ལ་ཞུགས་མཁན་ཚང་མ་ཡིས་ངེས་པར་དུ་ད་སྐད་དང་རིག་གཞུང་མི་རིགས་ཀྱི་གོམས་སྲོལ་བཟང་པོ་འདི་གི་དེ་ཡག་པོ་བྱས་ནས་ཉར་ཐུབ་པ་གཅིག་དང་མི་རིགས་འདི་ག་ཅིག་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་དེ་ཡག་པོ་ཅིག་སྲུང་དགོས་ཡ་དེ་སྒྲུབ་དགོས་ཡ་ཅིག་རེད་བསམ་གི་འདུག་ར། ཨ་ནི་ད་ང་རང་ཡིན་པ་ཆ་ནས་ད་སྒྲུབ་མ་དགོས་ཡ་ཅིག་ད་ངའི་ལག་པ་མ་འཆང་ཡ་ཅིག་ཡོད་མ་རེད། འདི་ང་རང་ག་རེ་རོ་ཅིག་བརྩི་གི་ཡོད་ལབ་ཡིན་ན་ག་དུས་ཡིན་ནས་ཡོད་མི་གཅིག་ལ་ཨེ་འདྲ་སྐད་ཆ་དྲིས་ཡ་ཞིག་མེད། ཁྱོད་རང་ལུང་པ་ག་ནས་ཡིན་ལབ་ཡ་ཞིག་ཡོད། ང་ཚོ་མཉམ་དུ་ལས་ཀ་བྱེད་ཀྱི་རེད། ད་མི་མང་པོ་མཉམ་དུ་ལས་ཀ་བྱེད་ཡོང་དུས་ཁྱོད་ག་ནས་ཡིན། ས་ཆ་ག་ནས་ཡིན། ཁྱོད་ཆོས་བརྒྱུད་ག་རེ་ཡིན་ལབ་ཡ་ཞིག་མི་འདུག་འདི་ངས་ནམ་ཡང་སྐད་ཆ་དྲིས་ས་མ་རེད་ཞུ་ཡ་ཡིན། གལ་སྲིད་འདི་སྐད་ཆ་དྲིས་སོང་ན་ད་ག་རང་ལ་ཁྱོད་རང་གི་མི་འདི་ལ་དབྱེ་འབྱེད་ཅིག་བྱས་ཚར་རེད། དབྱེ་བ་ཅིག་སྤེལ་ཚར། ལོགས་ཀ་ཅིག་བཟོས་ཚར་རེད། ད་ཁྱོད་དང་ང་གཉིས་ལོགས་ཀ་ལབ་ཡ་ཅིག་ཆགས་ཚར་རེད། འདི་ཆགས་ཚར་སོང་ན་ཨ་ནི་མི་ནང་ཁུལ་ལ་ཡ་མཐུན་སྒྲིལ་བྱུང་ཡ་དང་འདི་ཚོ་ཁག་པོ་རེད་བསམ་གི་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ང་རང་བསམ་ཚུལ་རེད་ལབ་ཡིན་ན། གལ་ཏེ་ཨ་ནི་ང་མི་མང་གིས་བདམས་པའི་གི་ད་ཁ་ལོར་ད་འགོ་ཁྲིད་རུ་ཆགས་པ་ཡིན་ན། ཨ་ནི་དམིགས་བསལ་གྱི་ཁ་ལོར་ད་ཁ་ནས་བཤད་པ་ཙམ་གྱིས་མ་ཡིན་པ་ད་ག་རེ་བཤད་པ་ཙམ་ལག་ལེན་བསྟར་ཐུབ་པ་བྱེད་ཡ་གི་ད་དོ་སྣང་སྤྲད་ཡིན་ར། ཨ་ནི་ད་ལྟ་ད་བོད་པ་སྤྱི་ཚོགས་ནང་གཅིག་པོ་མ་ཡིན་པ་རྒྱལ་ཁབ་ག་བ་ལ་ཡིན་ནའི་ད་པོ་ལི་ཊི་ཤན་དེ་ཚོ་གིས་ཞུ་ལབ་ཡི་ད་ང་འདི་བྱས་ཡིན་འདི་བྱས་ཡིན་གཅིག་གཉིས་བྱས་ཡིན། ད་ཨེ་འགྲོ་ཡང་བྱེད་ཐུབ་མིན་ད་དངོས་སུ་ལག་ལེན་བསྟར་དུས་བྱེད་ཐུབ་མིན་ད། ཨ་ནི་གལ་ཏེ་ང་རང་གི་ལི་ཌར་ཅིག་ཆགས་པ་ཡིན་ན་ཨ་ནི་ང་རང་ད་ག་རེ་ལབ་པ་དེ་ཨ་ནི་བྱེད་ཐུབ་པ་བྱས་ཡིན་ར། ཨ་ནི་གལ་སྲིད་བྱེད་མ་ཐུབ་པ་ཡིན་ན་ངས་རྫུན་མ་རྫུན་མ་ད་མི་ལ་ཁ་ལོར་ད་ཧོབ་འགྲོ་སྤྲད་མེད་འགྲོ་ལབ་ཡིན་ར། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་གནའ་སྔ་མོ་ནས་འགྲོ་སྟངས་ག་འདྲ་ཞིག་འགྲོ་འདོད་ལབ་ན། མ་འོངས་བོད་པའི་སོན་རྩ་ལབ་ནས་ཡོད་གཞོན་སྐྱེས་འདི་གི་དེ་རེད་ཟེར་ར། མ་འོངས་བོད་གནས་མ་གནས་དེ་ག་འདྲའི་ཆགས་མ་ཆགས་ལབ་ཡ་དེ་གཞོན་སྐྱེས་ལ་རེད་ལབ་ནས་ད་ཚང་མས་ཁ་གཅིག་གྲགས་ཡོད་ཐོག་ནས་ད་ག་རང་བཤད་བསྡད་ཡོད་རེད། ད་འདི་བཤད་པ་ནང་བཞིན་གྱི་ཡོད། མ་འོངས་ཁོ་ཚོ་ལ་འགན་སྤྲད་རེད་ལབ་ནས་ད་ང་ཚོ་གཞོན་སྐྱེས་ལ་འདུག་སེ་གཡུག་བཞག་ན་ཨ་ནི་ང་རང་རྩ་བ་ཉིད་ནས་འགྲིག་གི་མ་རེད་བསམ་གི་འདུག་ར། མ་འོངས་པ་དེ་ག་འདྲའི་ཆགས་མ་ཆགས་གཙོ་བོ་དེ་ག་པ་ལ་རག་ལས་ཡོད་རེད་བསམ་གི་འདུག་ལབ་ན་ད་ལྟའི་གཞོན་སྐྱེས་དེ་ལ་མ་ཡིན་པ་བྱས་ད་ལྟའི་གནས་སྐབས་ལ་ལས་ཀ་བྱེད་མཁན་མི་དེ་ག་དེ་ལ་ཡ་ འགན་ཆེ་ཅིག་ཡོད་རེད་བསམ། ངས་འདི་བསམ་གི་འདུག་ར། གནས་སྐབས་ལས་ཀ་བྱེད་མཁན་མི་དེ་གིས་མ་འོངས་པའི་གཞོན་སྐྱེས་དེ་ཚོས་བྱེད་ཀྱི་རེད་ཟེར། འདི་གཞོན་སྐྱེས་ལ་ད་ལྟ་ནས་གཡུག་བཞག་ན་ངས་འགྲིག་གི་མ་རེད་བསམ་གི་འདུག་ར། འདི་ཅིག་ནོར་འཁྱོག་འདྲ་བོ་ཅིག་མཐོང་གི་འདུག་འདི་ནང་བཞིན་གྱི་ད་ང་རང་ཚོ་ད་ང་རང་ད་ལྟ་ཆ་བཞག་པ་ཡིན་ན་ད་ས་གནས་ག་ཅིག་གཞོན་ནུ་གི་ཚོགས་གཞོན་ལས་ཀ་འགན་འཁྱེར་ཡོད་ར། འདི་འཁྱེར་ཡོད་ད་ཉམས་མྱོང་འདྲ་བོ་ཅིག་ཞུས་པ་ཡིན་ན། ང་རང་ཚོ་གཞོན་སྐྱེས་ད་དེང་སང་གཞོན་ནུ་ནང་འཛུལ་ཡོད་དེ་འདྲ་འདྲ་བོ་ཅིག་བྱས་ཀྱི་ད་བྱེད་མཁན་མི་དེ་གས་དེ་ལ་ཡ་ད་ལྟ་སྟངས་ཡང་སྤྱི་ཚོགས་ཟུར་གཞན་པ་ཅིག་ནས་སྡུག་པ་ཅིག་ག་རེ་འདུག་ཞུས་པ་ཡིན་ན། ཁོ་ཚོ་དེ་གས་དེ་ཡ་གོང་ས་མཆོག་བཀའ་རྒྱག་མཁན་རེད་ཟེར་མཁན་རེད་དང་། ཁོ་ཚོ་དེ་གས་དེ་གོང་ས་མཆོག་ལ་བརྩི་གི་ཡོད་མ་རེད་ཟེར་མཁན་རེད། དེ་འདྲ་འདྲ་བོ་མང་པོ་ཅིག་བྱུང་གི་འདུག་ར། འདི་ཡིན་པ་ཡིན་ན་འདིའི་ལྟ་སྟངས་དེ་ཡང་ངས་ནོར་འཁྱོག་ཆེན་པོ་ཞིག་མཐོང་གི་འདུག་ག་ཅི་ལབ་ན་ང་རང་ཚོ་ཡིན་པ་ཡིན་ནའི་ལས་གོང་ས་མཆོག་རྩ་བའི་བླ་མ་དུ་འཛིན་ཅིང་ག་དུས་ཡིན་ནའི་ད་གང་དུ་བཀུར་ཡ་ཡོད་ན་མེད་ན་ད་གོང་ས་མཆོག་བཀུར་དགོས་ར། ད་འདི་གི་དོན་དུ་ང་ཚོས་ད་གོང་ས་མཆོག་ལ་བརྩི་གི་མི་འདུག་ཞེས་དོན་དུ་འདི་འདྲ་གསུངས་བསྡད་པ་ཡིན་ན་ང་འདི་ཏོག་ཙམ་ཡང་གཞོན་སྐྱེས་ལ་ལྟ་སྟངས་འདི་ཏོག་ཙམ་མ་འགྲིག་ཡ་འདྲ་བོ་ཞིག་མཐོང་གི་འདུག་ཞུ་ཡ་ཡིན་ར།